ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་ཡུམ་པ་ཐམས་ཅད་མཁྱེན་པ་མཆོག་ལ་ཡ་ཨ་ནི་གུས་ཕྱག་སྔོན་དུ་བཏང་ནས། དེ་ནས་དེ་རིང་དགའ་ལྡན་བྱང་རྩེ་གྲྭ་ཚང་གི་གཞུང་པོད་ལྔ་ཡི་བགྲོ་གླེང་སྐབས་ལ་ཡ། ཨ་ནི་ཆིབས་བསྒྱུར་བསྐྱངས་པའི་མཁན་ཟུར་རིན་པོ་ཆེ་རྣམ་པ་གཉིས་དང་། ཨ་ནི་བྱང་འདྲེན་ཆེན་པོ། ཨ་ནི་གྲྭ་ཚང་ལ་ཡ་བཀའ་དྲིན་ལྷག་ལྷག་ཏུ་ཆེ་བའི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལ་ཡ་ཨ་ནི་ད་སྔ་དྲོ་གི་ཆ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས་ནས། སྤྱིར་བཏང་དམིགས་བསལ་གྱི་ད་ལྟ་མཁན་ཟུར་རིན་པོ་ཆེ་གིས་ཡ་ཨ་ནི་བགྲོ་གླེང་སྐོར་ལ་ཡ་ཡོངས་སུ་རྫོགས་པ་དེ་ད་དགོས་མཁོ་དང་དགག་བྱ་དགོས་པ་དང་ཡོངས་སུ་རྫོགས་པ་ཚང་མ་དེ་ཞུས་ཟིན་ཚར་སོང་། ཨ་ནི་དེ་ལ་ཡ་ཡང་བསྐྱར་དང་བསྐྱར་དུ་ཡང་དུ་ཅིག་ཞུ་མི་དགོས་ཅེས། དེ་དང་ད་ལྟ་དེ་རྩོམ་ཤོག་སྐོར་ལ་འདྲ་ཅིག་ཡིན་ན། ཨ་ནི་འཛིན་གྲྭ་ཚོ་གི་སྐུ་ལས་ཧང་སང་ཡ་དེ་འདྲའི་བསྐྱོན་གནང་ཤག་ཨ་ནི་གོ་སྒྲིག་བྱེད་མཁན་ཚང་མ་གི་ཡ་གོ་སྒྲིག་ཧ་ལས་པ་ཡག་པོ་གནང་ཤག་ད་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་ད་ལྟ་རྩོམ་ཤོག་བྲིས་པའི་སྐབས་ལ་ཡ་ཨ་ནི་ཚང་མ་གཞུང་ལ་ཡ་འཚོལ་ཞིབ་བྱ་རྒྱུ་མ་ཡིན་གཅིག་པུ་མ་ཡིན་པ། ཨ་ནི་འཛིན་གྲྭ་ཚོ་གི་ཡ་ཏོག་ཙམ་སྐུ་ལས་བསྐྱོན། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་ཡ་བཀའ་འདྲི་ཞུས་ནས། ཨ་ནི་སོ་སོ་གི་རིག་པའི་གི་བརྡར་ཤ་ཏོག་ཙམ་བཅད་ནས། ཨ་ནི་དེ་རྩོམ་ཤོག་ལ་མར་ཅིག་ཕབ་རོགས་བྱས་ན། ཨ་ནི་ཚང་མ་ལ་ཡ་ཞུ་མ་ཅིག་ད་གསོ་སྦྱོང་སྐོར་འདྲ་ཅིག་ཡ་ཅིག་ཟེར་དགོས་ན། སློབ་གཉེར་བ་ཚོ་གི་ཨ་ནི་དེ་གི་འཛིན་གྲྭ་དེ་གི་སྐབས་ལ་ཡ་རྩོམ་ཤོག་དེ་ཡག་པོ་ཡོད་རེད་ཟེར་ཅིག་དེ་ལ་ལྟ་ན་འགྲིག་གི་རེད་ཟེར་བའི་འདྲ་པོ་ཅིག་དེ་འདྲའི་གི་ཆགས་ཡ་གི་ཏོག་ཅིག་གྲུབ་འབྲས་ཡོད་མཁན་ཅིག་བཟོ་ཐུབ་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། དེ་འདྲའི་ཅིག་དགེ་འདུན་མི་མང་མང་པོ་ཞེ་པོ་ཅིག་དེ་ནས་དུས་ཚོད་བཏང་ནས་དེ་འདྲའི་ཅིག་ཡ་ཚོགས་ཡ་དེ་ལ་ཡ་ཅིག་ཕན་ཐོགས་ཡོད་མཁན་འདྲ་པོ་ཅིག་ཡང་དེ་མིན་གྱི་ཡང་ཚང་མ་འཚོལ་ཞིབ། ཨ་ནི་ཅིག་བརྡར་ཤ་ཞེ་དྲག་མ་བཅད་དེ་འདྲའི་བྱས་དེ་ན། ཨ་ནི་ཅིག་ཞེ་དྲག་ད་ཅིག་རྣམ་རྟོག་ཅིག་ཚོགས་ན་ཚོགས་བསགས་སྒྲིབ་སྦྱོང་ཡག་པོ་ཅིག་ཡོང་རྒྱུ་རེད་མ་གཏོགས་པའི་ཡང་ཅིག་དགོས་པ་དེ་འདྲའི་ཅིག་མི་མཐོང་གི་འདྲ་པོ་ཅིག་ང་རང་གི་ནི་དེ་འདྲའི་བསམ་ཚུལ་དེ་འདྲའི་ཅིག་ཡོད། ཁོ་ལ་ཡ་ག་རེ་ཟེར་ན་རྩོམ་ཤོག་བྲིས་པའི་སྐབས་ལ་ཡ་ཏོག་ཅིག་དེ་གསོ་སྦྱོང་སྐོར་ལ་ཡིན་ན་བརྡར་ཤ་ཡག་པོ་ཅིག་བཅད། ཨ་ནི་སོ་སོ་གི་དེ་གི་རྒྱབ་རྟེན་གྱི་ཁུངས་དང་ལུང་དང་ཡོངས་སུ་རྫོགས་པ་དེ་ཚོད་ཅིག་ཕབ། དེ་འདྲ་ཅིག་བྱེད་ཐུབ་ན་ཨ་ནི་ཚང་མ་ལ་ཡ་ཏོག་ཅིག་ཕན་ཐོགས་ཡོང་མི་འགྲོ་བསམ། ཨ་ནི་དེ་མིན་གྱི་ཡང་དེ་འདྲ་ཅིག་ཚང་མ་འཚོལ་ཞིབ་འཚོལ་ཞིབ་བྱས་དེ་ན་ཡང་ཏག་ཏག་ཅིག་བསྡད་རྒྱུ་རེད་བསམ། དེ་འདྲའི་འདྲ་པོ་ཅིག་ང་རང་གིས་དེ་འདྲའི་འདྲ་པོ་ཅིག་མཐོང་གི་ཡོད། དེ་འདྲ་ཡིན་ཙང་ཨ་ནི་ཚང་མ་གིས་དེ་ལ་ཐོག་ལ་ཡ་ད་མ་འོངས་པ་ཡང་དུ་ཡང་དུ་དེ་འདྲའི་གི་ཡ་ཅིག་ཤེས་རྒྱ་ཆེ་རུ་ཆེ་རུ་དང་ཡག་རུ་ཡག་རུ་དེ་འདྲའི་ཡོང་གི་རེད། ཡིན་ན་ཡང་ད་དེ་ཐོག་ལ་ཡ་ཚང་མ་གིས་ད་ལྟ་ཐོག་ལ་ཡ་ཏོག་ཅིག་སྐུ་ལས་བསྐྱོན་ནས་ཅིག་མ་འོངས་པ་དེ་འདྲ་ཅིག་བྱེད་དགོས་བསམ་པ་ཅིག་དེ་འདྲ་ཅིག་འཕེན་པ་ཡག་པོ་ཅིག་བཏང་རོགས་གྱིས། ད་དེ་ཡིན། དེ་གཞན་ཞེ་དྲག་ཞུ་ཡ་ཅིག་མེད།